རང་ལ་གཉིས་དང་གཅིག་ང་ལ་སྤྲད་ཨ་ལོ། ཡ་ཐུགས་རྗེ་ཆེ། དེའི་རྗེས་ལ། ས་སྨྱུག་ཡོད། ས་སྨྱུག་ས་སྨྱུག་རང་ཚོ་ལ་ས་སྨྱུག་ཡོད། ས་སྨྱུག་ཡོད། ས་སྨྱུག་ས་སྨྱུག་ས་སྨྱུག་ཡོད། ས་སྨྱུག་ག་བ། ཆུང་ཆུང་ཅིག་འདུག་སྟེ། ང་ཚོ་ལ་རིང་པོ་རེད་དེ་ས་སྨྱུག་ས་སྨྱུག་དེ་དོ། ས་སྨྱུག་ཡོད། ས་སྨྱུག་འདིར་ད་དེ་བླུགས་ས། ས་སྨྱུག་བླུགས་ས། མཐོང་གི་འདུག་དེའི་རྗེས་ལ་སྣག་ཚ་ཡོད། སྣག་ཚ། སྣག་ཚ་ག་བ། སྣག་ཚ་ཡོད་མེད། ཡ་ལེ་སྣག་ཚ་མེད་ན་གལ་མེད་ན་མེད་ལ། འོ་དེ་དེ་དེ། འོ་དེ་ནང་ལོགས་དེ་སྣག་ཚ་ར། འོ་དེ་ནང་ལོགས་སྣག་ཚ་བྱས། སྣག་ཚ་བྱས། སྣག་ཚ་བྱས། ཨ་ནི་རང་ཚོ་ལ་དཔེ་ཁུག་ཡོད་མེད། དཔེ་ཁུག་དཔེ་ཁུག་ཡོད་མེད། དཔེ་ཁུག་ག་བ། དཔེ་ཁུག་བསྟན་དང་དཔེ་ཁུག་དཔེ་ཁུག་དཔེ་ཁུག་ག་བ། ཨོ། ངང་སྟོབས་འབྱོར་བ། ངང་སྟོབས་བཀྱགས་སོ། ཨ་ནི་གེ་སར་ནི་ད་ག་བ་དཔེ་ཁུག་བྱས། དེ་དབང་པོ་སྐལ་བཟང་བཟང་པོ་མཐོང་སོང་། བསྟན་འཛིན་དཔལ་བཟང་མཐོང་སོང་། ཨ་ནི་བསྟན་འཛིན་བཟང་པོ་མཐོང་སོང་། དེ་བསྟན་འཛིན་དཔལ་འཛོམས་ག་བ། དཔེ་ཁུག་ག་བ། དཔེ་ཁུག་ཨོ་ཡ་མཐོང་སོང་། ཨ་ནི་འདི་ག་བ། བསྟན་འཛིན་རྣམ་དག་དཔེ་ཁུག་ག་བ། བསྟན་འཛིན་རྣམ་དག་དཔེ་ཁུག་ག་བ། གཅིག་བཀྱག་ད། ཨོ། ཨ་ནི་བསྟན་འཛིན་ལེགས་ལྡན་ག་བ། དཔེ་ཁུག་ག་བ། བསྟན་འཛིན་ལེགས་ལྡན། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་ཨི་ཝང་ཚེ་རིང་ག་བ། ཨི་ཝང་ཚེ་རིང་དཔེ་ཁུག་ག་བ། School bag, school bag. ད་ལེན་ག་འགྲོ་སོང་། ཨི་ཝང་ཚེ་རིང་ལེན་ག་འགྲོ་སོང་། ཨི་ཝང་ཚེ་རིང་རྒྱུགས་ཤར་ལེན་འགྲོ་སོང་། སློབ་གྲྭ་ལ་ལེན་ག་འགྲོ་སོང་། ཁོ་སློབ་གྲྭ་ལ་ལེན་ག་འགྲོ་སོང་། ཨོ་མཐོང་སོང་མཐོང་སོང་། ཨོ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་ལྕགས་སྨྱུག་ཡོད། ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ག་བ། སྣག་ཚ་སྨྱུ་གུ་ལྕགས་སྨྱུག་ཨོ་ལྕགས་སྨྱུག་ག་བ། ལྕགས་སྨྱུག་ཚང་མ་ལྕགས་སྨྱུག་བསྟན་དང་། ལྕགས་སྨྱུག་ལྕགས་སྨྱུག་ཨོ་ལྕགས་སྨྱུག་ཨོ་དེ་དེ་དེ་ཚང་མ་མཐོང་སོང་མཐོང་སོང་། ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ཨོ་ལྕགས་སྨྱུག་ལྕགས་སྨྱུག་ག་བ། བསྟན་འཛིན་རྣམ་དག་ཨོ་ལྕགས་སྨྱུག་ཨོ་བསྟན་འཛིན་རྣམ་དག་ལྕགས་སྨྱུག་མཐོང་སོང་། བསྟན་འཛིན་དཔལ་འཛོམས་ལྕགས་སྨྱུག་ག་བ། ཨོ་ཡ། ལྕགས་སྨྱུག་ལབ་ན་འདི་རེད། ག་བ་བསྟན་དང་། ལྕགས་སྨྱུག་འདི་སྤྱིར་བཏང་བྱས་ན་འདི་ཚོ་སྐམ་སྨྱུག་རེད་ཡོ། ལྕགས་སྨྱུག་ལབ་ན་སྣག་ཚ་བླུགས་ཡོ། སྣག་ཚ་སྨྱུ་གུ་ཡོ། སྣག་ཚ་སྨྱུ་གུ། འོ་དེ་ལ་ལྕགས་སྨྱུག་ལབ་རེད་སྤྱིར་བཏང་། ཨོ། ལྕགས་ལ་ལྕགས་ལ་ལྕགས་སྨྱུག་བྱས་འོང་ཡ། དེའི་རྗེས་ལ་རང་ཚོ་ལ་བྷི་ལེག་བོཌ་ཆུང་ཆུང་དེ་འདྲ་ཡོད། བྷི་ལེག་བོཌ་དང་ད་ནང་བཞིན་གྷི་རིན་བོཌ་ཆུང་ཆུང་དེ་འདྲ་ཡོད། དབང་པོ་སྐལ་བཟང་བཟང་པོ་འོང་དེ། དེ་དབང་པོ་སྐལ་བཟང་བཟང་པོ་ལ་འདུག་མི་འདུག་འོ་དེ་ལ་དེ་དེ། བསྟན་འཛིན་དཔལ་བཟང་ལ་ཆུང་ཆུང་ཞིག་འདུག་འོང་དེ། དེ་ཚོ་ལ་དེ་གོ་སོང་། ཡ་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 ཡ། ཨོ་ཡ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ་སྒོ་མཚམས་ཆེ། ཨོ་ཡ་ཚ། ཨོ་ཡ་ཨོ་ཡ། ཐུགས་རྗེ་ཆེ། ད་ཚང་མ་སྐད་གློད་ཨ་ལོ། སྐད་གློད་ཨ། དང་པོ་གེ་སར་ནི་ད་གདོང་སྟོན་ཨ། སྐད་གློད་ཨ། ངའི་རྗེས་ལ་ཀློག་ཤོག་ཨ་ལོ། ཐེངས་མ་གཅིག་ངའི་རྗེས་ལ་ཀློག་ཤོག་ཨ། ཡ་གེ་སར་ནི་ད་གདོང་སྟོན་ཨ་ལོ། ཚང་མ་སྐད་གློད་ཨ། ཚང་མ་སྐད་གློད་ཤོག་ཨ་ལོ། སྐད་མ་བཀག་སྐད་བཏང་ཨ་ལོ། བསྟན་འཛིན་རྣམ་དག་སྐད་བཏང་། ཨི་ཝང་ཚེ་རིང་སྐད་བཏང་། ཨི་ཝང་ཚེ་རིང་སྐད་བཏང་། ཨི་ཝང་ཚེ་རིང་། ཨོ་སྐད་གློད་ཨ་ལོ། སྐད་གློད་ཤོག་ཨོ་ཡ་ངའི་རྗེས་ལ་ཀློག་ཤོག་ཨ་ལོ། སྒང་ལ་ལྟ་ཡི་དེ་བྱས་ཨ། དེ་ལ་མ་ཚིག་འདུག་ཨ། མཐོང་གི་འདུག་ཨ། མཐོང་གི་འདུག་མི་འདུག་ཨོ། མཐོང་གི་འདུག་ཨ། ཨོ་དེ་ལ་དེ་ངས། ཡ་ཡ། ཞ། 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 ས་མ་བཏགས། ས་མ་བཏགས། སྨ་ཡ་བཏགས། སྨ་ཡ་བཏགས། སྨྱ་ཞབས་ཀྱུ། སྨྱ་ཞབས་ཀྱུ། སྨྱུ་ག་སྨྱུག་སྨྱུ་ག་སྨྱུག་ཞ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 ་སྨྱུག་ས། ས། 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 ས་མ་བཏགས་སྨ་ཡ་བཏགས། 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 སྨྱ་ཞབས་ཀྱུ། སྨྱ་ཞབས་ཀྱུ། སྨྱུ་ག་སྨྱུག་སྨྱུ་ག་སྨྱུག་སྨྱུ་ག་སྨྱུག་ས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 ་སྨྱུག་ཨ་ཡ། ལ་ཅ་བཏགས་ལྕ་ག་སེང་ལྕག་ལ་ཅ་བཏགས། ས་ག་བཏགས་སྒ་མ་སྒམ། ས་ག་བཏགས་སྒ་མ་ས་ག་བཏགས་སྒ་མ་སྒམ། ལྕགས་སྒམ། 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 བསྟན་འཛིན་བཟང་པོ་སྐད་གློད་ཨ། བསྟན་འཛིན་བཟང་པོ་སྐད་གློད་ཨ་ལོ། སྐད་ང་ཚོ་རྗེས་ལ་ཀློག་ཤོག་ལ། བསྟན་འཛིན་བཟང་པོ། ལ་ཅ་བཏགས་ལ་ད་བསྟན་འཛིན་བཟང་པོ་ལ་ཅ་བཏགས། བསྟན་འཛིན་བཟང་པོ་ལ་ད་ལ་ཅ་བཏགས། བསྟན་འཛིན་བཟང་པོ་ལ་ཅ་བཏགས། བསྟན་འཛིན་བཟང་པོ་ལབ་དང་། ལ་ཅ་བཏགས་ལྕག་ག་ས་ལྕགས་ལབ་དང་། ལ་ཅ་བཏགས། ལ་ཅ་བཏགས་ལྕག་ག་ས་ལྕགས། ཨོ། ལ་ཅ་བཏགས་ལབ་དང་། ལ་ཅ་བཏགས། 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 ལྕག་ག་ས་ལྕགས། ལྕག་ག་ས་ལྕགས། ས་མ་བཏགས། ས་མ་བཏགས། སྨ་ཡ་བཏགས། སྨ་ཡ་བཏགས། སྨྱ་ཞབས་ཀྱུ། སྨྱ་ཞབས་ཀྱུ། སྨྱུ་ག་སྨྱུག་སྨྱུ་ག་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། ས་མ་སམ། སམ་སམ། སྒོ་སམ། སྒོ་སམ། ཨོ་ཡ། ཚང་མ་མཉམ་དུ་ཡིན་ད། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། སྒ་ན་རོ་སྒོ། ཨོ། ཨི་ཝང་ཨི་ཝང་ཚེ་རིང་། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། ས་མ་སམ། ས་མ་སམ། སྒོ་སམ། སྒོ་སམ། སམ། ད་འོག་པ་འགྲེང་བུ་པེ། ད་འོག་པ་འགྲེང་བུ་པེ། པེ། ཁ་ཞབས་ཀྱུ་ཁུ་ག་ཁུག་ཁ་ཞབས་ཀྱུ་ཁུ་ག་ཁུག་དཔེ་ཁུག་ས་ན་བཏགས་སྣ་ག་སྣག་ས་ན་བཏགས་སྣ་ག་སྣག་ཚ། ཚ། སྣག་ཚ། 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 ས་མ་བཏགས་སྨ་ཡ་བཏགས། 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 ས་ག་བཏགས་སྨ་ཡ་བཏགས། ས་མ་བཏགས་སྨ་ཡ་བཏགས། སྙ་ཞབས་ཀྱུ། སྙ་ཞབས་ཀྱུ། སྨྱུ་ག་སྨྱུག་སྨྱུ་ག་སྨྱུག་སྨྱུ་ག་སྨྱུག་ས་ག་བཏགས། ས་ག་བཏགས། ས་ག་བཏགས། ག་མ་སྒམ། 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 སྨྱུག་སྒམ། སྨྱུག་སྒམ། ག་འོག་ཞ་ན་རོ་ཞོ་ག་གཞོགས། ག་འོག་ཞ་ན་རོ་ཞོ་ག་གཞོགས། ག་ར་བཏགས་གྲ་གི་གུ་གྲི། ག་ར་བཏགས་གྲ་གི་གུ་གྲི། གཞོགས་དཀྲིས། གཞོགས་དཀྲིས། འ་འོག་ག་ཡ་བཏགས། འ་འོག་ག་ཡ་བཏགས། གེ་ས་ནི་བཏགས་སྐེ། སྐེ་མ་བཀག་གེ་ས་ནི་བཏགས། ངས་དེ་མཐོང་གི་འདུག་ཚང་མ། འ་འོག་ག་ཡ་བཏགས། འ་འོག་ག་ཡ་བཏགས། ག་གི་གུ། ག་གི་གུ། གི་ག་འགྱིག་གི་ག་འགྱིག་འ་འོག་ས་ཞབས་ཀྱུ། འ་འོག་ས་ཞབས་ཀྱུ། སུ་པ་སུབ། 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 འགྱིག་སུབ། འགྱིག་སུབ། ཨོ་ཡ། ད་ངས་ད་ཞ་སྨྱུག་ཞ་སྨྱུག་ཞ་སྨྱུག་འགྱིག་སུབ། འགྱིག་སུབ། ས་སྨྱུག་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 ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། གཞོགས་དཀྲིས། གཞོགས་དཀྲིས། འགྱིག་སུབ། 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 ཨ་ཡ། ད་ཨི་ཝང་ཚེ་རིང་གཞས་ཅིག་བཏང་ཡ་ལ་ཟེར། ཨི་ཝང་ཚེ་རིང་གཞས་ཅིག་བཏང་ཡ་ས། གཞས་ཅིག་བཏང་ད། ཨི་ཝང་ཚེ་རིང་གཞས་ཅིག་བཏང་ད། ཁ་ང་དང་ག་རེད་ད། དཔེ་ཡག་པོ། ཁ་ང་དང་ན་ཕ་མ། ལ་ལ་ས་རྣམས་རྗེས་འཇུག་བཅུ། ད་དང་ས་གཉིས་ཡང་འཇུག་སྟེ། ཁ་ད་ཕ་མ་སྔོན་འཇུག་ཁ་ང་དང་ང་ཕ་མ། ར་ལ། ར་ལ་ས་རྣམས་རྗེས་འཇུག་བཅུ། ཁ་ད་ས་གཉིས། ཁ་ད་ས་གཉིས། ཡང་འཇུག་སྟེ། ཡང་འཇུག་སྟེ། ད་ད་ཕ་མ་སྔོན་འཇུག་ད་ད་མ་རྗེས་འཇུག་བཅུ། ཨོ་ཡ། ད་ཡིན་ད་དེ། ཨི་ཝང་ཚེ་རིང་ཚར་ས། ཨི་ཝང་ཚེ་རིང་། གཞན་པ་ཚང་མ། བསྟན་འཛིན་དཔལ་འཛོམས། བསྟན་འཛིན་རྣམ་དག་ཨ་ནི་འདི། བསྟན་འཛིན་ང་རེད། བསྟན་འཛིན་ལེགས་ལྡན་ར། བསྟན་འཛིན་ལེགས་ལྡན་གྱིས་བོད་གཞས་ཤེས་ཡོད། བོད་གཞས་ཤིག་བཏང་དང་། བོད་གཞས་ཤེས་ཡོད། ཁོང་ཚོ་བོད་གཞས་དཔེ་ཡག་པོ་ཤེས་ཡོད་རེད། ད་ཁོང་ཚོ་བོད་གཞས་བཏང་ལ་ར་ལམ་སང་བཏང་གི་རེད། ཤེས་ཀྱི་མེད། བསྟན་འཛིན་ནོར་འཛོམས་ཤེས་ཡོད་ཟེར། བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས་གཞས་བཏང་གས། ང་བཏང་གི་མེད། ང་ཤེས་ཀྱི་མེད། བསྟན་འཛིན་སྨན་འཛོམས་གཞས་ཤེས་ཡིན་ཤེས་ར་བོད་གཞས་ཤེས་ཡོད། ཨ་ནི་བསྟན་འཛིན་རྣམ་དག་བོད་གཞས་ཤེས་ཡོད། ཤེས། ཨ་ལ་ཤེས་ཡོད། གཞས་གཅིག་བཏང་གས། བཏང་གི་མེད། བཏང་གི་མེད་པས། ཡ་ཡ་ཐུགས་རྗེ་ཆེ། འོ་ཡ། ད་ཐུགས་རྗེ་ཆེ། ད་བོད་གཞས་རྗེས་ལ་བཏང་འགྲོ་ལོ། འོ་ཡ། ད་ང་ཚོ་རྗེས་ལ་ཡང་བསྐྱར་འདི་འགོ་ནས་ཡག་པོ་ཕྱིན་ཀློག་ཡ་དང་ངའི་རྗེས་ལ་ཀློག་ཤོག་ལོ། འདིའི་རྗེས་ལ་ང་ཚོ་གཞན་པ་སྦྱང་ཡ་རེད། འགོ་ཚུགས་ཚར། ཡ་ཚང་མ་ད་ཚང་མ་ངའི་མི་གཅིག་གཅིག་དང་པོ་མི་གཅིག་གཅིག་ལ། དང་པོ་འདི་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། སྐད་ལོས་ཨ། བྱ་སྨྱུག་བྱ་སྨྱུག་ས་སྨྱུག་ས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། རྡོག་ཁྲེས། རྡོག་ཁྲེས། འགྱིག་ཤུབས། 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 རྡོག་ཁྲེས། འགྱིག་ཤུབས། རྡོག་ཁྲེས། སྨྱུག་སྒམ། སྨྱུག་སྒམ། སྣག་ཚ། སྣག་ཚ། དཔེ་ཁུག་དཔེ་ཁུག་སྒོ་སམ། སྒོ་སམ། ལྕགས་སྨྱུག་ལྕགས་སྨྱུག་ས་སྨྱུག་ས་སྨྱུག་བྱ་སྨྱུག་བྱ་སྨྱུག་ཡ་འདི་རྗེས་ལ་བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ཡིན་ད། བསྟན་འཛིན་རྣམ་དག་ངའི་རྗེས་ལ་ཀློག་ཤོག་ལོ། བྱ་སྨྱུག་བྱ་སྨྱུག་ས་སྨྱུག་ས་སྨྱུག་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ལ་ད་ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྨྱུག་སྒམ། སྨྱུག་སྒམ། གཞོགས་ཁྲི། གཞོགས་ཁྲི། འགྱིག་ཤུབས། སྣག་ཚ། སྣག་ཚ། དཔེ་ཁུག་དཔེ་ཁུག་སྒོ་སམ། འོ་ཡ། དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། འོ་ཡ། བྱ་སྨྱུག་བྱ་སྨྱུག་ས་སྨྱུག་ས་སྨྱུག་ལྕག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 ས་སྨྱུག་འོ་ཡ་དགོངས་དག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། གཞོགས་ཁྲི། གཞོགས་ཁྲི། འགྱིག་ཤུབས། འགྱིག་ཤུབས། འོ་ཡ། འོ་ཡ། ད་འདི་རྗེས་ལ་ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར། བྱ་སྨྱུག་ཨོ། ས་སྨྱུག་ས་སྨྱུག་ས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྣག་ཚ་ལ་ཡོད་རེད། ཨོ། དེ་སྣག་ཚ་ནག་པོ་རེད་སྔོན་པོ་རེད། སྔོན་པོ། ཡ་ཡ་ཐུགས་རྗེ་ཆེ། ཨ་ནི་གཞོགས་ཁྲི། གཞོགས་ཁྲི། འགྱིག་ཤུབས། འགྱིག་ཤུབས། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་ལེགས་ལྡན། ཨོ། བྱ་སྨྱུག་བྱ་སྨྱུག་ས་སྨྱུག་ས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། གཞོགས་ཁྲི། གཞོགས་ཁྲི། འགྱིག་ཤུབས། འགྱིག་ཤུབས། ཨོ་ཡ། དེའི་རྗེས་ལ་བསྟན་འཛིན་དཔལ་འཛོམས། བྱ་སྨྱུག་བྱ་སྨྱུག་ས་སྨྱུག་ས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། གཞོགས་ཁྲི། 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 ག་བ་ཞ་ན་རོ་ཞོ་ག་གཞོགས། གཞོགས། གཞོགས་ཁྲི། འགྱིག་ཤུབས། འགྱིག་ཤུབས། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་དཔལ་བཟང་། ཡ་བསྟན་འཛིན་དཔལ་བཟང་མེད་ན་གེ་སར་ནི་ད། གེ་སར་ནི་ད། གེ་སར་ནི་མགྱོགས་པོ་བྱེད་ཨ། ང་ཚོ་དེ་སློབ་ཚན་གསར་པ་འགྲོ། གེ་སར་ནི་ད་མགྱོགས་པོ་བྱེད། གེ་སར་ནི་ད་ཡོད་ས་མ། ཨི་ཝང་ཚེ། ལ་ལ་ལ། ངས་ཡོད། ཤོག་དྲིལ། ཤོག་དྲིལ། ལ་ལ་ལ་རང་དང་གེ་སར་ནི་ད་དང་། བསྟན་འཛིན་དཔལ་བཟང་མཉམ་དུ་ཡིན་ད། ཞ་སྨྱུག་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 ས་སྨྱུག་ས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། མགྱོགས་བྲིས། མགྱོགས་བྲིས། འགྱིག་སུབ། འགྱིག་སུབ། ཨོ་ཡ་ད་ལ་མཐའ་མ་དེ་ལ་དེ་ཡིན་ད། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་སྐད་ལོས་ཨ། ཞ་སྨྱུག་ཨི་དབང་ཚེ་རིང་། ཞ་སྨྱུག་དཔེ་ཁུག་དཔེ་ཁུག་སྣག་ཚ། སྣག་ཚ། སྨྱུག་སྒམ། སྨྱུག་སྒམ། ཤོག་དྲིལ། ཤོག་དྲིལ། འགྱིག་སུབ། འགྱིག་སུབ། ས་སྨྱུག་ས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་སྒོ་སམ། སྒོ་སམ། ཐུགས་རྗེ་ཆེ། ཨོ་ཡ་ད་རང་ཚོ་ནམ་རྒྱུན་ཤིང་ཏོག་ག་རེ་ག་རེ་ཟ་ཡོད་ལ། ད་སུ་ཡིན་པས། དང་པོ་སུ་ཡིན་པས། ཚང་མ་སྐད་ལོས་ཨ། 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 ཚང་མ་གདོང་བསྟན་ཨ། ཀེམ་ར་བཅད་མ་བཀག་ལོ། ད་ལྟ་དེ་བསྟན་འཛིན་བཟང་པོ། བསྟན་འཛིན་དཔལ་བཟང་། གེ་སར་ནི་ཏ། ཚང་མ། བསྟན་འཛིན་བཟང་པོ། གེ་སར་ནི་ཏ། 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 དང་པོ་ཤིང་ཏོག་ག་རེ་ག་རེ་ཟ་ཡོད་ལ། ད་ཤིང་ཏོག་ཀུ་ཤུ། ཤིང་ཏོག་ཤིང་ཏོག་ལབ་ན་ཧྥུ་རུཊ། ཏ་ལུ་མ། ཏ་ལུ་མ་བྱས། གཞན་པ་ག་རེ་ཟ་ཡོད། གཞན་པ་ག་རེ་ཟ་མྱོང་ཡོད་ལ་ད་ལ་ད། ཀེ་ལ། ཀེ་ལ་བྱས། གཞན་པ་ག་རེ་ཟ་ཡོད། ཁམ་བུ། ཨོ། རང་ཚོ་འདི་ཚོ་ཟ་མྱོང་ཡོད་མེད་དང་པོ་ལ་ད། སུ་འདི་ཚང་མ་ཟ་མྱོང་འདུག་ཀུ་ཤུ། ཨོ། ད་རང་ཡག་པོ་ལྟ། གེ་སར་ནི་ད་ཡག་པོ་ལྟ། འདི་ལ་ཚང་མ་ཟ་མྱོང་འདུག་མི་འདུག་ལྟ་ད། ཚང་མ་ཟ་མེད་ང་། ཨོ། ག་རེ་ག་རེ་སོ་སོ་ག་རེ་ག་རེ་ཟ་འདུག་ལྟ། ག་རེ་ག་རེ་ཟ་མྱོང་འདུག་ག་རེ་ཟ་མྱོང་མི་འདུག་ལྟ། ག་རེ་ཟ་མྱོང་། སོ་སོ་གྲངས་ཀ་ལ། ང་ལྔ་ཟ་མྱོང་འདུག་དྲུག་ཟ་མྱོང་འདུག་ཚང་མ་ལ་ག་ཚོད་ག་ཚོད་ཟ་མྱོང་འདུག་ལྟ། ཡ། དང་པོ་དེ་ངང་སྟོབས་འབྱོར། འདི་ནི་ཤིང་ཏོག་ག་ཚོད་ཟ་མྱོང་འདུག་ཁ་ཚོད། ཨོ། ག་ཚོད་གྲངས་ཀ་རྒྱག་ད། འདི་རང་ཚོ་ཤིང་ཏོག་རང་ག་ཚོད་ཀྱི་ཟ་ཡིན། ག་ཚོད་མཐོང་། མང་པོ། མང་པོ། མང་པོ་མང་པོ། འདི་ནི་གྲངས་ཀ་ག་ཚོད། ལྔ་རེད། དྲུག་རེད། བདུན་རེད། འདི་ནི་འདི་ནི། ད་ལྟ་ང་ཚོ་པར་ཞིག་བསྟན་ཏོ། ཀུ་ཤུ་བྱས། གཞན་པ་ག་རེ་ཟ་མྱོང་འདུག 21། 21་རེད། ཡ་ཡ། ད་འདི་ནི་ད་དེ་འདྲ་ངེད་ཀྱིས་འདི་ན་ག་ཚོད་བཏོན་འདུག་འདི་ན་ལ་དགུ་བཏོན་འདུག་དགུ། དགུ་ནང་ནས་ག་ཚོད་ཚང་མ་ཟ་འདུག་ངང་སྟོབས་འབྱོར། ཚང་མ་ཟ་མ་རེད། ཨ་ལས། ཚང་མ་ཟ་མི་འདུག་ག་རེ་ཟ་མི་འདུག་བཞི་པ། བཞི་པ་བྱས། བཞི་པ། ཨོ། བཞི་པ་བྱས། ཨ་ནི། བདུན་པ། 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 ཨོ། བདུན་པ། དང་པོ། གཉིས་པ། བདུན་པ། བདུན་པ་སྟར་ཀ་སྟར་ཀ་སྟར་ཀ་ལས་ཅོག་ང་ཚོ། ཅོག་ལེཊ་ལ། ཅོག་ལེཊ་མ་རེད། ཅོག་ལེཊ་མ་རེད། ང་ཚོ་ཌ་རའི་ཧྥུ་རུཊ་མ་རེད་ད། སྟར་ཀ་ལས་ཅོག་སྟར་ཀ་ལ་ཟ་མ་རེད། ད་ནི་དགུ་པ་ག་རེ་རེད། དགུ་པ་ཁམ་བུ་ལས་ཀྱི་དང་པོ་ཅིག་འདུག་འོ་འདི་གི་ཊེབ་འདྲ་བོ་རེད། འདི་ལྟར་འདིའི་དབྱེ་བ་འདྲ་བོ། ཨོ། ཟ་མ་རེད། ཡ་ཡ། ཐུགས་རྗེ་ཆེ། ཡ་འདིའི་རྗེས་ལ་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་། འདི་ནི་ཤིང་ཏོག་ག་རེ་ཟ་དོ། བཞི་པ་གྷི་རེབ་སི་རེད། ཨོ། བཞི་པ་གྷི་རེབ་སི་རེད། ཟ་རེད། ཨོ། ཨོ་ཡ། ད་གཞན་པ་ད་དེ། ད་ལྟ་བསྟན་འཛིན་བཟང་པོ་གཅིག་ཟ་ཡོད་དོ། འོ་འདི་ག་རེ་རེད། པ། འདི་ག་རེ། ཅེ་རི་རེད། ག་རེ་འདི། འདི་སི་ཊོ་བེ་རི་རེད། སི་ཊོ་བེ་རི་རེད། ཨ་ལས། འདི་ན་རང་འདི་ན་སི་ཊོ་བེ་རི་འདུག་མི་འདུག་འདི་ནང་ལོགས་ལ། ངས་སྟོན་རྒྱུ་འདི་ན་སི་ཊོ་བེ་རི་འདུག་ཨེ། མི་འདུག་མི་འདུག་ཨོ་ཡ། ད་ངའི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཚང་མ་སྐད་གློད་ཨ་ལོ། ཚང་མ་སྐད་གློད་ཨ། ལ། ཨོ། ཚང་མ་སྐད་གློད་ཤོག་དང་པོ། ཨོ་ཚང་མ་སྐད་གློད་ཤོག་ལོ། ཁམ་བུ། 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 ཀུ་ཤུ། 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 ཉོ་ཏི། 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 རྒུན་འབྲུམ། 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 ཨམ། ཨམ། ཨ་ལུ་མ། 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 སྟར་ཀ། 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 ངང་ལག་ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ ཤ། ཁམ་བུ་ར་ཤ། ཁམ་བུ་ར་ཤ། ཡ་ད་མི་གཅིག་གཅིག་དང་མི་གཅིག་གཅིག་ལོ་ཡ་དང་ངི་དང་པོ་དེ་ངང་སྟོབས་འབྱོར་ད་ལོ། ལགས་སོ། ལགས་སོ། ཁམ་བུ། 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 ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ཨོ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་དཔལ་འཛོམས། ཁམ་བུ། ཁམ་བུ། ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ཡ་བསྟན་འཛིན་བཟང་པོ། ཀུ་ཤུ། ཀུ་ཤུ། ཁམ་བུ། ཁམ་བུ། ཉོ་ཏི། ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ཐུགས་རྗེ་ཆེ། དབང་པོ་སྐལ་བཟང་བཟང་པོ། ཁམ་བུ། ཁམ་བུ། ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ཨོ་ཡ་དེའི་རྗེས་ལ་བསྟན་འཛིན་ལེགས་ལྡན། ལ། ཁམ་བུ། ཁམ་བུ། ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ཨོ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་ཧ་གོ་དེ་གོ་དེ་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་མེད་ན་དེ་གེ་སར་ནི་གེ་སར་ནི་ད། ལ། ཁམ་བུ། ཁམ་བུ། ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ཨོ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་ཨེ་ཝང་ཚེ་རིང་། ཁམ་བུ། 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 ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། ཧ་ལུ་མ། སྟར་ཀ། སྟར་ཀ། སྟར་ཀ་ལ་ད་སྟར་ཀ་ལ་ད། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ར་ཤ། ངང་ལག་ཟ་ཡོད་ངང་ལག་ངང་ལག་ཟ་ཡོད་ངང་ལག་དེའི་རྗེས་ལ་བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ཨོ། ཁམ་བུ། ཁམ་བུ། ཀུ་ཤུ། ཀུ་ཤུ། ཉོ་ཏི། ཉོ་ཏི། རྒུན་འབྲུམ། རྒུན་འབྲུམ། ཨམ། ཨམ། ཚ་ལུ་མ། ཚ་ལུ་མ། སྟར་ཀ། སྟར་ཀ། ངང་ལག་ངང་ལག་ཁམ་བུ་ར་ཤ། ཁམ་བུ་ ཁམ་བུ་ར་ཤ། ཨོ་ཡ་ཚང་མ། དེ་ད་ང་ཚོ་ག་རེ་རེད། ངས་འདི་རང་ཚོ་ལ་པར་བཏང་ཡོང་གོ། ངས་ཀྱི་འདི་ཡག་པོ་ཅིག་སྦྱང་ཤོག་ཨ། བརྗོད་ལོག་རྒྱལ། དཔེ་བྱས་ན་ཁམ་མ་ཁམ་བ་ཞབས་ཀྱུ་བུ་ཁམ་བུ་ལ་ཡག་པོ་ཅིག་སྦྱང་ཤོག་ལོ། ངག་སྟོབས་འབྱོར། དབང་པོ་སྐལ་བཟང་བཟང་པོ། ཨ་ནི་ཨི་དབང་ཚེ་རིང་། ཨ་ནི་བསྟན་འཛིན་རྣམ་དག་བསྟན་འཛིན་ལེགས་ལྡན། བསྟན་འཛིན་བཟང་པོ། བསྟན་འཛིན་དཔལ་བཟང་། ཨ་ནི་གེ་སར་ནི་ད། བསྟན་འཛིན་དཔལ་འཛོམས། ཨ་ནི་ཚང་མ་ཡག་པོ་ཅིག་སྦྱང་ཤོག་ལོ། ལགས་སོ། ཨོ་ཡ་ད་ལྟ་འདི་ད་དེ། ངག་དབང་སྟོབས་འབྱོར། དབང་པོ་སྐལ་བཟང་བཟང་པོ། བསྟན་འཛིན་བཟང་པོ། ཨ་ནི་ཨི་དབང་ཚེ་རིང་ཙམ་དུ་དོན་འགྲོ་ན་འགྲིག་ས་རེད། བསྟན་འཛིན་རང་ཚོ་གསུམ་དུས་ཚོད་བསྡད་ཨ་ལོ། བསྟན་འཛིན་དཔལ་འཛོམས། བསྟན་འཛིན་རྣམ་དག་ཨ་ནི་བསྟན་འཛིན་ལེགས་ལྡན་དུས་ཚོད་བསྡད་ཨ་ལོ། མ་ཐོན་ཨ། གཞན་པ་ཚང་མ་ཐོན་བཞག་འགྲིག་ས་རེད། ཡ་ཡ་ཐུགས་རྗེ་ཆེ། ཡ་ལགས་སོ། འོ་ནི་སང་ཉིན་མཇལ་ཡོང་། ངས་རང་ཚོ་ལ་པར་གཏོང་ཡག་པོ་ཅིག་སྦྱང་ཤོག་ཨ། ཨོ་ཡ། རྒན་ལགས། དང་པོ། ལོ་ལོ་ལོ་གསུངས་དང་། ངའི་ཨ་མ་ཅིག་དྲིའུ་འདུག་དྲིའུ་འདུག་ངས་པར་བཏང་ཡོང་གོ། འགྲིག་ས་རེད། ང་ཅིག་དྲིའུ་ཡོད། ག་རེ། ལ་ལ་གསུངས་དང་གསུངས་དང་། སྐར་མ་གཅིག་གོ་སྐར་མ་གཅིག་གོ། ཨོ་ཡ་བསྟན་འཛིན་རྣམ། ལོ་ལ་ད་ལ་ད། རྒན་ལགས་ཀྱིས་ག་རེ་ལབ་ཡིན་ད་ལྟ། ད་ལྟ་འདི་ཚོ་རང་ཚོ་འདི་སྔོན་ལ་ཡ་ད་ལྟ་ཁོ་ཚོ་མཉམ་དུ་ཏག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 ་འགྲོ་ཐུབ་རོ། འགྲོ་ཐུབ། རང་ཚོ་ཁོ་ཚོ་དེ་རང་ཚོ་གནས་ཚད་འདྲ་བོ་འདྲ་བོ་འདྲ་བོ་རེད་དོ། ཨོ་དེ། རྒན་ལགས། ལོ་གསུངས་དང་གསུངས་དང་། བཀྲ་ཤིས་བདེ་ལེགས། རྒན་ལགས་ངའི་བུ་མོ་ཆུང་ང་འདི་ག་ཅིག་ཊིམ་སི་ནང་འགྲོ་ན་ཀེ་ལེན་ཌར་སྟོང་པ་སྟོང་རྐྱང་རེད་ཤག་འཛིན་གྲྭ་འགྲོ་འདི་གས་མི་འདུག་ད་ལྟ་ཁོང་ཚོ་ཚོགས་རྒྱུ་རེད། ད་ལྟ་འདི་ཚོ་ང་ཚོ་སྔོན་ལ་ཚོགས་བཞག་རེད། ཁོང་ཚོ་འདི་ལྟ་ང་ཚོ་འདི་ལ་བླུགས་བཞག་རེད། ཨ་ལས་ཨ་ད་ཁོང་ཚོ་གཞི་ནས་རེད། གཞི་ནས་ཁོང་ཚོ་གཞི་ནས་རེད། ད་ལྟ་ཁོང་ཚོ་ད་ལྟ་བསྟན་འཛིན་དཔལ་འཛོམས་བྱས། ཨ་ནི་བསྟན་འཛིན་རྣམ་དག་ཨ་ནི་ཁོང་ཚོ་གསུམ་ད་ལྟ་འདི་ད་ལྟ་འཛིན་གྲྭ་ཞིག་དང་འདི་སྔོན་མ་ནས་ཡོད་རེད་ཡོ། དང་པོ་འདི་ལ་ཡོད། འོ་འདི་ལ་བླུག་རྒྱུ་རེད། ཁོང་ཚོ་འདིའི་ནང་ལ་བླུགས་བཞག་དོ། ང་ཚོ་ལ་མི་ཏོག་ཙམ་ཉུང་ཉུང་བྱས། ཨ་ནི་ངའི་འཛིན་གྲྭ་ལ་བླུགས་བཞག་དོ། འོ་འདི་རེད། ཨ་ལས་ལགས་སེ། ཨ་ནི་གསར་པ་དེ་གཞི་ནས་ཚོགས་རྒྱུ་ར། ད་ལྟ་ཁོང་ཚོ་འོ་གཞི་ནས་ཚོགས་རྒྱུ་རེད། ད་ལྟ་གཞི་ནས་ཕལ་ཆེར་ཚེས་17ཚོ་ལ་ཚོགས་རྒྱུ་རེད། ད་ལྟ་ཁོང་ཚོ་ཚོགས་རྒྱུ་རེད། གཞི་ནས་རེད། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། འོ་དེ་འདྲས། ཡ་ཡ་ཨ་ནི་ཚང་མ་ལ་ཨ་ནི་ད་ལྟ་ངས་པར་བཏང་བ་ཡང་ཚོ་རང་ཚོ་ཡག་པོ་ཅིག་སྦྱང་ལོ། ཡ་ཡ། ཡ་ཨ་ནི་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ།